གསེར་རྟ་ཁུལ་ནས་རྒྱ་ནག་གི་ཉེན་རྟོག་པས་བོད་མི་བཞི་འཛིན་བཟུང་དང་དགོན་པའི་འདུ་ཁང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བཙན་འཕྲོག་བྱས་པ། ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་ཝིར་བྷ་དྲ་སིང་དགོངས་པ་རྫོགས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོའི་གསུང་འཕྲིན་སྩལ་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཡི་འཁྲུངས་སྐར་ཉིན་རྒྱ་གར་གྱི་སྲིད་བློན་དང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེས་གཙོས་པའི་དབུ་ཁྲིད་ཁག་གིས་འཚམས་འདྲི་ཞུས་ཡོད་པ། འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་ནང་ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་སྐབས། ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་སྔར་ལས་ལྷག་པའི་ཐུགས་སྣང་གནང་སྐྱོང་ཡོང་བའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2148བོད་ཟླ་དྲུག་པའི་ཚེས་1དང་ཕྱི་ལོ་2021ཕྱི་ཟླ་བདུན་པའི་ཚེས་10གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་གྱི་ཉིན་བརྙན་ལམ་གསུང་འཕྲིན་ཞིག་བསྩལ་བའི་ནང་། སྐུ་ཡི་འཁྲུངས་སྐར་གྱི་ཕྱག་རྟགས་སུ་བོད་མི་རྣམས་དང་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མཁན་རྣམ་པས་སངས་རྒྱས་ཀྱི་བསྟན་པ་ལ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཉམས་ལེན་གང་ཐུབ་བྱེད་དགོས་པ་བཀའ་གནང་ཡོད་པ་རེད། ང་ཚོ་ད་བོད་རིགས་ལས་དང་སྨོན་ལམ་གྱི་འབྲེལ་བའི་ཨ་ནི་བོད་རིགས་སེར་སྐྱ་མི་མང་ཚོ་ལ་ཡ་ཞུ་ཡག་ལ། ཨ་ནི་ད་ང་དེ་བོད་གངས་ཅན་གྱི་ལྗོངས་ལ་སྐྱེས། ནང་གསེས་ཀྱི་ད་མདོ་སྨད་ཨ་མདོ་དེའི་ནང་ཚན་ནས་ཟི་ལིང་གི་ཁུལ་ལ་ཡ་སྐྱེས་བྱས། ངས་ནམ་རྒྱུན་ཕྱེད་ཀ་དངོས་གནས་ཡིན། ཕྱེད་ཀ་རྩེད་མོ་ཡིན། རྗེ་རིན་པོ་ཆེ་ཟི་ལིང་ནས་འཁྲུངས་པ་རེད། རྗེ་རིན་པོ་ཆེ་དང་ང་གཉིས་ཕ་ཡུལ་གཅིག་པ་རེད། བྱས་ནས་ད་གང་ལྟར་ཨེ་ནི་སྐྱེ་ས་ས་ཆ་ཁུག་ཀྱོག་ཞེ་པོ་ཅིག་ལ་ཡ་སྐྱེས། ཨེ་ནི་ས་ཁུལ་ད་ག་ཨེ་ནི་མུ་སི་ལིམ་ག་ད་དཔོན་པོ་དེ་Warlord མུ་སི་ལིམ་ད་ག་ད་ལི་ཌར་ཅིག་རེད། ཁོས་ང་དགའ་པོ་ཞེ་དྲག་བྱེད་ཀྱི་ཡོད་རེད་ད། ཞེ་པོ་ཅིག་དགའ་པོ་བྱེད་ཀྱི་ཡོད་རེད། ངས་སྐབས་རེ་རྩེད་མོ་དང་སྦྲགས་ནས་བཤད་ཀྱི་ཡོད། དང་པོ་ང་ཏཱ་ལའི་བླ་མའི་ཡང་སྲིད་ངོས་འཛིན་བྱེད་མཁན་དེ་ད་ཟི་ལིང་དམར་པོ་བ་རེད། དམར་པོ་བ་ཨ་མ་ལགས་ལ་ཡ། ཨོ། རང་གི་སྤུ་གུ་འདི་མིག་འདི་མི་འདྲ་ཞིག་འདུག་ཨེ་ནི་བྱེད་སྟངས་འདི་མི་འདྲ་ཞིག་འདུག་དེ་བོད་གཞུང་གི་ད་རྒྱལ་བའི་ཡང་སྲིད་གསལ་བསྒྲགས་བྱས་ཡོད་མ་རེད་དེ། ངས་བལྟས་ན་འདི་ཡང་ཏཱ་ལའི་བླ་མའི་ཡང་སྲིད་རེད་ཟེར་ནས། ཨོ་དེ་འདྲ་གནས་ཚུལ་བྱུང་བ་རེད་ད། བྱས་གང་ལྟར་གང་ཡིན་ན་མིན་ན་ད་སྐྱེ་ས་ཕ་ཡུལ་ཐག་རིང་པོ་ཞིག་ལ་སྐྱེས། གང་ལྟར་རྗེ་རིན་པོ་ཆེ་དང་ང་གཉིས་ད་ཕ་ཡུལ་གཅིག་པ་ཆགས་བསྡད་ཡོད་རེད། ཨ་ནི་རྗེ་རིན་པོ་ཆེ་ཁོ་རང་གིས་ཨ་ནི་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཅེས་གསུངས་པ་ནང་བཞིན། འོ་ད་ངས་རྗེ་རིན་པོ་ཆེ་གི་རྣམ་ཐར་འདི་ནང་བཞིན་ཅིག་འོ་ད་ལག་ལེན་བཀལ་བསམ་དྲན་བསྡད་ཀྱི་ཡོད། གང་ལྟར་མང་དུ་ཐོས་པ་དང་ཐོས་དོན་སྒྲུབ་ལ་བརྩེ་བ། ཐོས་དོན་སྒྲུབ་ལ་བརྩོན་པ། འོ་ད་འདི་གཉིས་པོ་དེ་ད་རྗེ་རིན་པོ་ཆེ་གི་དངོས་གནས་ཤིག་གི་ད་རྣམ་ཐར་གཙོ་བོ་རེད་ཤག་བྱས་ཙང་ངའི་ཆོས་ཕྱོགས་ཐོག་ནས་ད་མི་རྒྱུ་མཚན་མང་པོ་ཡོད་རེད་དེ། ཡིན་ནའི་གང་ལྟར་སྤྱིར་བཏང་མི་གཅིག་ངོས་ནས་བཤད་པ་ཡིན་ན་ང་རྗེ་རིན་པོ་ཆེ་དང་ཕ་ཡུལ་གཅིག་པ་རེད། རྗེ་རིན་པོ་ཆེ་འཁྲུངས་ས་དང་ང་སྐྱེ་ས་དེ་ཕལ་ཆེར་རྟ་ཞོན་ནས་ཕྱིན་ན་ཆུ་ཚོད་གསུམ་བཞི་ནང་མ་གཏོགས་འགོར་གྱི་མ་རེད། དཔེ་ཐག་ཉེ་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཕ་ཡུལ་གཅིག་པའི་ཞེན་ཁོག་བྱས་བྱས། འོ་ད་རྗེ་རིན་པོ་ཆེ་གིས་ད་ག་སོར་རྟོགས་བརྗོད་མདུན་ལེགས་མའི་ནང་ལ་ཇི་ལྟར་གསུངས་པ་ནང་བཞིན་ང་དེ་ག་རང་གི་རྣམ་ཐར་ལ་ངས་བསླབ་བསམ་དྲན་བསྡད་ཀྱི་ཡོད། བྱས་ཙང་འོ་ད་དེ་དེར་དེ་ཡང་ད་ཁྱེད་རང་ཚོ་བོད་རིགས་ཚོ་ལ་ཡ་ཨ་ནི་ད་ངས་ཡང་ད་སྐྱེས་སྐར་གྱི་ད་དུས་འཛོམས་ལ་ཡ་ཕྱོགས་གཅིག་ནས་ངའི་ཕྱག་རྟགས་ཚོར་ཞིག་ཡིན། ཨ་ནི་གཉིས་ནས་ག་ད་ང་ལ་ཡ་ཞེ་དངོས་གནས་ཅིག་ཞེ་ཐག་པ་ནས་སྙིང་ཉེ་བའི་ཨ་ནི་བློ་ཆེན་ཚང་མ་ལོག་གི་ཨ་ནི་ད་ངས་ཟེར་ཡག་གི་ད་གང་ལྟར་ཅིག་ཐོས་དོན་སྒྲུབ་ལ་ཞོན་ནི་དཔེ་དངོས་གནས་ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ་དང་མཇལ། ཡང་སྒོས་འཇམ་མགོན་བླ་མའི་བསྟན་པ་དང་མཇལ། གང་ལྟར་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་མདོ་སྔགས་ཟུང་འབྲེལ་དཔེ་ཟབ་པ་དང་རྒྱ་ཆེ་བའི་གནས་ཐམས་ཅད་འདུས་བསྡད་མཁན་ཅིག་ཡོད་བསྡད་པ། ད་དེ་ཨེ་ནི་ཉམས་ལེན་ཐོག་མར་ངས་ལ་ཐོས་བསམ་སློབ་གཉེར་བྱས། ཐོས་དོན་རྒྱུད་ལ་སྦྱར་ནས་ཨེ་ནི་ཐོག་མར་བསམ་བྱུང་གི་ཕ་གིའི་ངེས་པ་རྙེད་པ་ཞིག་བྱས། དེ་ནས་ཨེ་ནི་ཐོས་དོན་སྒྲུབ་ལ་གཞོལ་ནས་ཉམས་མྱོང་སྐྱེ་ཡག་ཅིག་གི། འོ་ད་དེ་ངས་ད་གྲོགས་པོ་ཚང་མ་ལ་དེ་ཨེ་ནི་གནང་རོགས་གནང་ཟེར་ནས་ཞུ་ཡག་ཡིན། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་ཉིན་མོ་འདི་ནི། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་འཛམ་གླིང་ཡོངས་ལ་ཁོང་གི་ཐུགས་རེ་དང་ཆོས་ཕྱོགས་ཀྱི་བསླབ་བྱ་གནང་བ་ཁག་དྲན་གསོ་ཞུ་རྒྱུའི་གོ་སྐབས་དམིགས་བསལ་ལྡན་པའི་ཉིན་མོ་ཞིག་ཡིན་པ་གསུངས་པ་དང་། བོད་དོན་ཐད་རྒྱབ་སྐྱོར་གྱི་ནུས་པ་ཆེ་རུ་གཏོང་རྒྱུ་ཡིན་པ་གསུངས་ཡོད་པ་རེད། As Speaker of the House, ངས་ཚོགས་གཙོའི་ངོ་བོའི་ཐོག་ནས་ཨ་རིའི་གྲོས་ཚོགས་འོག་མའི་ཚབ་ཞུས་ཏེ། བོད་མི་ཚོ་དང་དེ་མིན་བོད་ཀྱི་གྲོགས་པོ་ཧ་ཅང་མང་པོ་དང་མཉམ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་འཚམས་འདྲི་ཞུ་རྒྱུ་བྱུང་བ་འདི་ནི་དགའ་སྤོབས་ཀྱི་རང་བཞིན་ཡིན། འཁྲུངས་སྐར་དུས་ཆེན་ནི་༸གོང་ས་ཏཱ་ལའི་བླ་མ་མཆོག་གིས་འཛམ་གླིང་ཡོངས་ལ་ཁོང་གི་ཐུགས་རེ་དང་ཆོས་ཕྱོགས་ཀྱི་བསླབ་བྱ་གནང་བ་ཁག་དྲན་གསོ་ཞུ་རྒྱུའི་གོ་སྐབས་དམིགས་བསལ་ཅན་ཞིག་རེད་ལ། དེ་བཞིན་ཞི་བདེ་ལ་དགའ་བའི་མི་ཚོས་རྒྱ་ནག་པེ་ཅིན་གཞུང་གིས་ཐེ་གཏོགས་མེད་པ་དང་འཇིགས་སྐུལ་མེད་པའི་ཐོག་ནས། བོད་མི་རྣམས་ལ་རང་གི་ཆོས་ལུགས་ཉམས་ལེན་བྱེད་པ་དང་། རང་ཉིད་ཀྱི་སྐད་ཡིག་ལོངས་སུ་སྤྱོད་པ། རང་གི་རིག་གཞུང་དམ་དྲག་མེད་པའི་ཐོག་ནས་གཅེས་སྲུང་བྱེད་ཐུབ་རྒྱུར་རྒྱབ་སྐྱོར་གྱི་ཆོད་སེམས་བརྟན་དུ་གཏོང་དགོས་པའི་ཉིན་མོ་ཞིག་ཀྱང་ཡིན། དེར་བརྟེན་ཨ་རིའི་གྲོས་ཚོགས་གོང་འོག་གི་ཆབ་སྲིད་ཤོག་ཁག་གཉིས་ཀའི་ངོས་ནས་རྒྱ་ནག་ལ་འགན་འཁྲི་མཛུབ་སྟོན་དང་བོད་མི་མང་ལ་རྒྱབ་སྐྱོར་མཚོན་ཆེད། ད་ཆ་ཨ་རིའི་རྒྱལ་ཁབ་ཀྱི་ལག་བསྟར་ཁྲིམས་ཡིག་ཏུ་གྱུར་ཟིན་པ། བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་གཏན་འབེབས་བྱེད་རྒྱུ་མཚོན་པའི་གདོང་ལེན་སྣ་ཚོགས་ཤིག་བྱས་ཡོད། ང་ཚོས་མུ་མཐུད་བོད་དོན་རྒྱབ་སྐྱོར་ཆེད་ནུས་པ་ལྡན་པའི་ལས་དོན་སྤེལ་རྒྱུ་ཡིན། དེ་རིང་གི་དམིགས་བསལ་ཉིན་མོ་འདིར་ངའི་ཡིད་ལམ་དུ་ཡང་སེ་འཁོར་བ་རྡ་རམ་ས་ལར་གྲོས་ཚོགས་ཀྱི་ཚོགས་མིའི་སྐུ་ཚབ་ཀྱི་འགོ་ཁྲིད་ངོ་བོ་ཐོག་ནས་བཅར་རྒྱུ་བྱུང་བ་དེ་སླར་ཡང་དྲན་བཞིན་ཡོད། དེ་གར་ང་ཚོ་༸གོང་ས་ཏཱ་ལའི་བླ་མ་མཆོག་ནས་སྣེ་ལེན་གནང་བའི་སྐལ་བཟང་གི་གོ་སྐབས་བྱུང་ལ། དེ་བཞིན་བོད་མིའི་མངོན་འདོད་ངོ་མ་ཇི་ཡིན་བོད་མི་སྤྱི་དང་དམིགས་བསལ་བོད་ཕྲུག་ཚོའི་མིག་ལམ་ནས་ཐད་ཀར་ཤེས་རྟོགས་ཐུབ་རྒྱུའི་གོ་སྐབས་ཀྱང་བྱུང་། དེ་བཞིན་ངས་དགའ་སྤོབས་ཆེན་པོའི་ཐོག་ནས་ཡང་ཨ་རིའི་སྲིད་འཛིན་ཇོརྗ་བུཤ་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་གནང་བ་ཡང་ཕྱིར་དྲན་ཞུ་བཞིན་ཡོད། བོད་མི་ཚོའི་མངོན་འདོད་དེ་དག་ལ་རྒྱབ་སྐྱོར་ཆེད། ང་ཚོ་ཨ་རིའི་མི་མང་དང་དབུ་ཁྲིད་རྣམ་པས་མུ་མཐུད་རིན་ཐང་ལྡན་པའི་ཞི་བདེའི་ལས་དོན་མདུན་སྐྱོད་བྱུང་ཐབས་ཐད་མཉམ་ལས་གནང་བའི་རེ་བ་ཞུ་བཞིན་ཡོད། ༸གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་གྱི་བརྒྱུད་བོད་མི་དང་འཛམ་གླིང་ཡོངས་ལ་བདེ་སྐྱིད་དང་བདེ་ཐང་སྲུང་སྐྱོབ་བཅས་ཡོང་བའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། Thank you. གསེར་རྟ་ཁུལ་དུ་རྒྱ་ནག་ཉེན་རྟོག་པས་བོད་མི་བཞི་འཛིན་བཟུང་དང་དགོན་པའི་འདུ་ཁང་ནང་དུ་ཡོད་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བཙན་འཕྲོག་བྱས་ཡོད་འདུག། དེ་ཡང་ཕྱི་ཟླ་7་པའི་ཚེས་3་ཉིན་མོ་སྟེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་གྱི་ཉིན་གསུམ་གྱི་སྔོན། རྒྱ་ནག་གཞུང་གི་ཉེན་རྟོག་པས་ཟི་ཁྲོན་ཞིང་ཆེན་ཟེར་བའི་དཀར་མཛེས་ཁུལ་གསེར་རྟ་རྫོང་འདས་ཚང་ཡུལ་ཚོའི་ནང་། ཡུལ་མིའི་ཐོབ་ཐང་དཔང་ཡིག་གི་བྱང་བུ་ཐོ་འགོད་ལ་ཁ་གཡར་ནས། ཡུལ་མི་ཚོའི་ཁ་པར་ལ་སྔོག་བཤེར་བྱས་ཏེ་བོད་མི་བཞི་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། བོད་མི་དེ་དག་འཛིན་བཟུང་བྱེད་དོན་གཙོ་བོ་ནི་ཁ་པར་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཡོད་པའི་ཚོད་དཔག་བྱེད་བཞིན་པ་ལས། གཞན་ཁོང་ཚོར་ཁྲིམས་འགལ་གྱི་གནད་དོན་གང་ཡང་མེད་པ་དང་། དེ་དག་གི་ཁོངས་ནས་བོད་མི་གཅིག་ས་གནས་སྡེ་པ་དེའི་འགོ་ཁྲིད་ཡིན་པ་བོད་ནང་གི་འབྲེལ་ཡོད་བོད་མི་ཞིག་གིས་ཡིག་ཐོག་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་ཡོད་པ་རེད། ད་ལྟའི་ཆར་མི་སྣ་དེ་དག་གི་མིང་དང་པར་སོགས་མཁོ་སྤྲོད་བྱ་རྒྱུའི་ཐད་དོགས་ཟོན་ཆེན་པོ་བྱེད་བཞིན་ཡོད་པ་དང་། མི་སྣ་དེ་དག་གི་ནང་མི་ཡིས་ཁོང་ཚོར་ནག་ཉེས་ཅི་ཡང་མེད་སྟབས་མྱུར་དུ་གློད་གྲོལ་ཡོང་རྒྱུའི་རེ་བ་ཆེན་པོ་བྱེད་བཞིན་ཡོད་པ་རེད་འདུག། ཨོ་སི་ཀྲི་ལི་ཡར་གནས་བཞུགས་ཕ་ཡུལ་གསེར་རྟ་ནས་ཡིན་པའི་མཚན་སྨོས་གནང་འདོད་མེད་པའི་བོད་མི་ཞིག་གིས། བོད་མི་དེ་དག་འཛིན་བཟུང་བྱས་ཡོད་པ་དངོས་ཡོད་ཡིན་པ་མ་ཟད། ཉིན་དེར་ད་དུང་བོད་མི་ཁག་ཅིག་ལ་དྲི་རྩད་སོགས་བྱས་ཡོད་པ་དང་། ད་ལྟའི་ཆར་མི་རེ་གཉིས་གློད་གྲོལ་བཏང་ཡོད་པའི་གནས་ཚུལ་བྱུང་ཡོད་ན་ཡང་། གནས་ཚུལ་ཞིབ་ཕྲ་གསལ་རྟོགས་མ་ཐུབ་པར་ལྷག་ཡོད་པ་རེད། རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100་འཁོར་བའི་དུས་དྲན་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དང་བསྟུན་ནས། ཁུལ་དེའི་བྱང་ཆུབ་དགེ་འཕེལ་གླིང་དགོན་པར་སྤྱི་བདེ་ཉེན་རྟོག་པ་དངོས་སུ་ཡོང་ནས། དགོན་པའི་ནང་སྔོག་བཤེར་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བཤམས་ཡོད་པ་དེ་བཙན་འཕྲོག་བྱས་པ་དང་། དགོན་པའི་ལས་སྣེ་ཚང་མ་ཉེན་རྟོག་ཁང་དུ་འབོད་འགུག་བྱས་ཡོད་པ་སོགས་གནས་ཚུལ་བྱུང་ཡོད་ཀྱང་། ད་ལྟའི་ཆར་ཁོང་ཚོར་གནས་ཚུལ་ཇི་བྱུང་གསལ་ཁ་བྱུང་མེད་པ་རེད་འདུག། རྒྱ་ནག་གཞུང་གིས་སྟོད་དིང་རི་རྫོང་ཁོངས་ཀྱི་རྒྱལ་ནོར་གྲ་ནང་གྲོང་ཚོའི་བཀྲ་ཤིས་སྟེང་འགྲོ་དགོན་པའི་དགེ་འདུན་པ་བཞི་ལ་ལོ་5་ནས་20་བར་གྱི་བཙོན་འཇུག་ཁྲིམས་ཐག་བཅད་ནས། གནས་ཚུལ་འདིའི་ཐད་ནག་ཉེས་ཇི་ཡིན་ཁ་གསལ་གང་ཡང་མེད་པ་ཨ་མི་རི་ཀའི་ནང་དུ་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་འགྲེལ་བརྗོད་བྱས་ཡོད་པ་དང་། ཁོང་ཚོར་དེ་ལྟ་བུའི་ཉེས་པ་ལྕི་པོ་བཀལ་བའི་གནས་ཚུལ་དང་དེ་མིན་ཁོང་ཚོ་ཙམ་མ་ཡིན་པར་དགོན་པ་རང་ལ་རྒྱ་ནག་གཞུང་གིས་དྲག་གནོན་ཇི་བྱས་སོགས་ཞིབ་ཕྲ་འཁོད་པའི་སྙན་ཐོ་ཞིག་བཏོན་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། number of Tibetans who recently have died. ཕྱི་ཟླ་བདུན་པའི་ཚེས་6ཉིན་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་དྲ་ཐོག་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་བརྒྱུད། རྒྱ་ནག་གཞུང་གིས་ཕྱི་ལོ་2020ཕྱི་ཟླ་9པའི་ནང་བོད་རང་སྐྱོང་ལྗོངས་དིང་རི་རྫོང་ནང་ཆགས་པའི་སྟེང་འགྲོ་དགོན་པའི་གྲྭ་ཆོས་རྒྱལ་དབང་པོ་ལགས་ལ་ལོ་20དང་། གྲྭ་བློ་བཟང་སྦྱིན་པ་ལགས་ལ་ལོ་19། གྲྭ་ནོར་བུ་དོན་གྲུབ་ལགས་ལ་ལོ་17དང་། གྲྭ་ངག་དབང་ཡེ་ཤེས་ལགས་ལ་ལོ་5བཅས་ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་ཞིབ་འཇུག་སྙན་ཐོ་ཞིག་འདོན་སྤེལ་གནང་སོང་། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་ཐད་ཀྱི་འགན་འཛིན་སོ་ཕི་རི་ཆར་སན་ལགས་ཀྱིས། ཐེངས་འདིའི་རྒྱ་ནག་གཞུང་གིས་སྟོད་དིང་རི་སྟེང་འགྲོ་དགོན་པའི་དགེ་འདུན་པ་བཞི་ལ་རྒྱུན་རིང་བཙོན་འཇུག་ཁྲིམས་ཐག་བཅད་ཡོད་ཀྱང་། ནག་ཉེས་ཇི་ཡིན་ཁ་གསལ་གང་ཡང་མེད་པར། དེ་ལྟ་བུའི་ཉེས་པ་ལྕི་བོ་བཀལ་བ་ནི། འགྲོ་བ་མིའི་ཐོབ་ཐང་ཚོགས་པས་དེ་སྔོན་ཤེས་རྟོགས་བྱུང་མྱོང་མེད་པ་སྐྱོན་བརྗོད་གནང་སོང་། ཤོག་གྲངས་61ཅན་གྱི་ཞིབ་འཇུག་སྙན་ཐོ་དེ་ནི། སྟེང་འགྲོ་དགོན་པའི་གྲྭ་བ་རྣམས་ལ་དྲག་གནོན་བྱས་པའི་སྐོར་དང་། རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཀྱི་ཆོས་ཕྱོགས་ལས་དོན་ལ་དམ་དྲག་བྱས་པ། དུས་རྒྱུན་དུ་བོད་རིགས་ཐོག་བཙན་གནོན་དང་། མི་རིགས་དབྱེ་འབྱེད་སོགས་བོད་ནང་གནས་ཚུལ་ཁྱབ་སྤེལ་དང་འབྲེལ་ནས་དམ་དྲག་ཧ་ལས་པའི་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་རྣམས་མངོན་གསལ་གནང་ཡོད་པ་རེད་འདུག། Serious human rights violations across China. This is ཁོང་གིས་ད་དུང་སྟེང་འགྲོ་དགོན་པའི་གནད་དོན་དེ་ཡིས་རྒྱ་ནག་གཞུང་གིས་བོད་ནང་གི་རྒྱ་ནག་དཔོན་རིགས་རྣམས་ལ་གནོན་ཤུགས་ཆེན་པོ་སྤྲད་དེ། རྒྱ་གཞུང་གི་ཆབ་སྲིད་ལྟ་སྤྱོད་ལ་མི་འདོད་པའི་རྣམ་འགྱུར་སྟོན་མཁན་བོད་མི་ར་འཕྲོད་བྱེད་དགོས་པའི་བཀའ་བཏང་པ་ལྟར། བོད་མི་རྣམས་ལ་ཉེས་འཛུགས་བདེན་པ་མ་ཡིན་པ་དེ་འདྲ་བཙུགས་ཏེ། ཉེས་ཆད་ཧ་ལས་པའི་ཚབས་ཆེན་པོ་དེ་འདྲ་བཏང་གི་ཡོད་པ་གསུངས་སོང་། དེ་ཡང་སྙན་ཐོའི་ནང་གྲྭ་ཆོས་རྒྱལ་དབང་པོ་ལགས་ཀྱིས་ཕྱི་ལོ་2019ཕྱི་ཟླ་9པའི་ནང་བོད་ཀྱི་རྒྱལ་ས་ལྷ་སར་བསྐྱོད་སྐབས། ཁོང་གི་ལག་ཐོགས་ཁ་པར་ལྷ་སའི་ཟ་ཁང་ཞིག་གི་ནང་ལུས་པའི་རྗེས། དེ་རྒྱ་ནག་ཉེན་རྟོག་པའི་ལག་པར་རག་ཡོད་པ་རེད་འདུག། ཁོང་གི་ཁ་པར་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་། བལ་ཡུལ་ནང་གནས་སྡོད་བྱེད་མཁན་གྲྭ་བ་ཁག་ཅིག་མཉམ་དུ་བརྡ་འཕྲིན་བརྗེ་ལེན་བྱས་ཡོད་པ་སོགས་དང་། དེ་བཞིན་ཕྱི་ལོ་2015ལོར་བལ་ཡུལ་ནང་ས་ཡོམ་གྱི་གོད་ཆག་ཕོག་པར་རྒྱབ་སྐྱོར་སླད་བོད་ནས་བལ་ཡུལ་ནང་རྟེན་གཞི་བྱས་པའི་སྟེང་འགྲོ་དགོན་པའི་ཡན་ལག་དགོན་པ་དེར་དངུལ་ཞལ་འདེབས་བརྒྱབ་པའི་ཟིན་ཐོ་རྣམས་ཁོང་གི་ཁ་པར་ནང་མཐོང་བའི་རྗེས། རྒྱ་ནག་གཞུང་གིས་སྟེང་འགྲོ་དགོན་པར་གློ་བུར་དུ་བཙན་རྒོལ་བྱས་ཏེ། སྐབས་དེར་གྲྭ་བ་མང་པོ་འཛིན་བཟུང་བྱས་ཡོད་པ་རེད་འདུག། ད་དུང་དོན་རྐྱེན་དེ་ཡི་རྐྱེན་སྐབས་དེར་གྲྭ་བློ་བཟང་བཟོད་པ་ཞུ་བ་ཞིག་གིས་རྒྱ་ནག་དམར་ཤོག་ཚོགས་པའི་ཆབ་སྲིད་སློབ་གསོ་ལ་ངོ་རྒོལ་མཚོན་ཆེད་རང་ཤི་བརྒྱབ་ཡོད་པ་མ་ཟད། སྤྱི་ལོ་2020ལོར་གོང་གསལ་གྲྭ་བ་དེ་དག་ལ་གསང་བའི་ཐོག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད་འདུག། ཡང་ཚོགས་འདུའི་ནང་མཉམ་ཞུགས་གནང་མཁན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས། In particular, the Tibet Autonomous Region, which is the focus of this report. སྟེང་འགྲོ་དགོན་པའི་གནད་དོན་འདི་ནི་ཛ་དྲག་གནད་དོན་ཞིག་ཡིན་པ་དང་། ད་རེས་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ཞིབ་འཇུག་སྙན་ཐོ་དེ་ཡིས་རྒྱ་ནག་གཞུང་གིས་ཞི་བའི་ཐོག་ནས་དམར་ཤོག་སྲིད་གཞུང་གི་ཆབ་སྲིད་ལྟ་སྤྱོད་ལ་མི་འདོད་པའི་རྣམ་འགྱུར་སྟོན་མཁན་ཚང་མར་འཆར་གཞི་དང་ལྡན་པའི་ཐོག་ནས་དྲག་གནོན་ཁྱབ་ཆེར་བཏང་གི་ཡོད་པ་མ་ཟད། ད་ལྟ་ཞི་ཅིན་ཕིང་རྒྱ་ནག་དམར་ཤོག་རྒྱལ་ཁབ་ཀྱི་སྲིད་འཛིན་དུས་ཡུན་གཉིས་པ་དུ་བསྐོས་པའི་རྗེས། བོད་ནང་ཆབ་སྲིད་དྲག་གནོན་སྔར་ལྷག་སྡུག་ཏུ་ཕྱིན་ཡོད་པ་དང་། བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ལ་ཡང་འགྱུར་བ་གང་ཡང་ཕྱིན་མེད་པ་འགྲེལ་བརྗོད་གནང་སོང་། རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་དགེ་འདུན་པ་དེ་ཚོ་ད་ལྟའི་ཆར་ལྷ་སའི་ཉེ་འགྲམ་གྱི་བཙོན་ཁང་ཞིག་གི་ནང་བཙོན་འཇུག་བྱས་ཡོད་པ་རེད་འདུག། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ལོ་ངོ་གཅིག་ཙམ་གྱི་གོང་བོད་ནས་རྒྱ་གར་དུ་བཙན་བྱོལ་ལ་འབྱོར་བའི་བོད་མི་ཚེ་རིང་ཟླ་བ་ལགས་ཀྱིས། བཙན་བྱོལ་དུ་མ་ཕེབས་གོང་བོད་ནང་སློབ་གསོ་བསྐྱར་མའི་མིང་ཐོག་ནས་བོད་མི་འཇུ་བཟུང་བཀག་ཉར་བྱེད་ཀྱི་ཡོད་པ། གསང་བའི་ཐོག་ནས་ཕྱི་ཕྱོགས་སུ་གནས་ཚུལ་འགྲེལ་བརྗོད་བྱས་པའི་ཉེས་མིང་བཏགས་ཏེ། བོད་ནང་ཡོད་པའི་ཁོང་དང་ཁོང་གི་སྐྱེ་དམན་དངུལ་ཁང་གི་དངུལ་འབོར་རྣམས་བཀག་སྐྱིལ་དམ་དྲག་བྱས་ཡོད་པ་དོ་བདག་གིས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་2008ས་བྱི་ཞི་རྒོལ་ཆེན་མོའི་གནས་ཚུལ་དང་འབྲེལ་བའི་རྒྱ་ནག་དྲག་ཆས་ཉེན་རྟོག་པས་དྲག་ཆས་གྱོན་ནས་ཟིང་སློང་བྱས་པའི་གནས་ཚུལ་ཕྱིར་བསྒྲགས་བྱས་པ་སོགས་མིང་བཏགས་ཏེ། དངུལ་ཁང་གི་རྩིས་ཁྲའི་ནང་ཁྱོན་མ་དངུལ་རྒྱ་མིའི་སྒོར་མོ་ཁྲི་35ཙམ་ཡོད་པ་བཀག་སྡོམ་བྱས་ཡོད་པ་བརྗོད་འདུག། ཚེ་རིང་ཟླ་བ་ལགས་ཀྱིས་འདི་ནི་ཁོང་རྒྱ་གར་དུ་བཙན་བྱོལ་ལ་ཡོང་བར་རྒྱ་ནག་གཞུང་གིས་སྡང་ཟུག་རྒོལ་ལན་སློག་པ་ཞིག་ཡིན་པར་ཡིད་ཆེས་བྱེད་ཀྱི་ཡོད་པ་གསུངས་ཡོད་པ་དང་། ཁོང་གི་སྐྱེ་དམན་ལས་ཁུངས་ཀྱི་ནོར་སྲིད་སྡེ་ཚན་གྱིས་བརྗོད་པར། ཟླ་བ་6ལྷག་རིང་དངུལ་ཁང་གི་རྩིས་ཁྲར་ལག་པ་འཆང་ཆོག་གི་མེད་པ་དང་། ཁྲིམས་གཏུག་གི་རྩོད་རྙོག་ཡོད་ཚེ་དངུལ་ཁང་གི་རྩིས་ཁྲ་བཀག་སྡོམ་བྱེད་སྲོལ་ཡོད་པ་འགྲེལ་བརྗོད་བྱུང་ཡོད་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་86ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་ཞུ་མཁན་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་དང་། ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་སོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རྗེ་ཆེ་ཞུས་གནང་བ་དང་སྦྲགས། དགུང་གྲངས་110ལྷག་བཞུགས་རྒྱུ་ཡིན་པ་བཀའ་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དོན་གྲུབ་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། नमस्ते། ཁ་སང་སྤྱི་ཟླ་7པའི་ཚེས་7ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་དབུ་ཁྲིད་རྣམ་པས་༸གོང་ས་མཆོག་ཕྱི་ལུགས་ལྟར་དགུང་གྲངས་86ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་དགའ་སྟོན་ལ་འཚམས་འདྲི་གནང་བར་དྲ་ལམ་བརྒྱུད་ཐུགས་རྗེ་ཆེ་འཚམས་འདྲི་གནང་བ་དང་སྦྲགས། མགོན་པོ་གང་ཉིད་མ་མཐར་དགུང་ལོ་110བར་ སྐུ་འཚོ་བཞུགས་གནང་རྒྱུའི་ཐུགས་རེ་དང་ཡིད་ཆེས་ཆེན་པོ་ཡོད་པ་བཀའ་གནང་ཡོད་པ་རེད། ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་གནང་དོན། Many my friend express happy birthday. ངོས་ཀྱི་སྐྱེས་སྐར་ཉིན་མོར་ངོས་ཀྱི་གྲོགས་པོ་རྙིང་པ་དང་ངོས་ལ་གདུང་སེམས་མཉམ་སྐྱེད་བྱ་མཁན་མང་པོས་སྐྱེས་སྐར་གྱི་འཚམས་འདྲི་འབྱོར་བྱུང་། དེའི་ཁོངས་སུ་རྒྱ་གར་གྱི་སྲིད་བློན་དབུས་པའི་རྒྱ་གར་དབུས་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་ཕྱི་ཕྱོགས་ནས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ནེན་སི་པེ་ལོ་སི་གཙོས་པའི་གྲོགས་པོ་ཁག་ཅིག་ནས་འཚམས་འདྲི་གནང་བྱུང་། ནེན་སི་པེ་ལོ་སི་ནི་ཚིག་ཙམ་མ་ཡིན་པར་དོན་དམ་གྱི་རྒྱབ་སྐྱོར་གནང་མཁན་ཞིག་རེད། ཁོང་བོད་ནང་དངོས་སུ་གཟིགས་སྐོར་ཕེབས་ནས་བོད་པ་དང་རྒྱ་མིའི་མཐོ་རིམ་འགོ་ཁྲིད་དང་བཀའ་མོལ་གནང་ཡོད་པ་རེད་ལ། འདི་ག་བཞུགས་སྒར་རྡ་རམ་ས་ལར་ཡང་གཟིགས་ཞིབ་ཏུ་ཕེབས་ཡོད་པ་རེད། ངོས་ཀྱི་སྐྱེས་སྐར་ལ་དྲན་གསོ་གནང་བར་ཁོང་རྣམ་པ་ཡོངས་ལ་ཐུགས་རྗེ་ཆེ་ཞུ་གི་ཡིན་ཞེས་གསུངས་གནང་ཡོད་པ་རེད། ཡང་༧གོང་ས་མཆོག་གིས་མུ་མཐུད་བཀའ་གནང་དོན་དུ། Long as much as sort of life possible. མི་ཇི་ཙམ་གྱིས་ངོས་ལ་ཁ་ཞེ་གཉིས་མེད་ཀྱི་སེམས་ཁུར་བྱེད་དུས་དེ་ཙམ་གྱིས་ངོས་རང་མི་ཚེ་རྒྱུན་རིང་སྡོད་ཐུབ་པའི་སྙིང་སྟོབས་འཕེལ་གྱི་འདུག་ལ། ངོས་རང་གི་རྨི་ལམ་དང་ལུང་བསྟན་ནང་ལོ་100་ནས་113་བར་སྡོད་རྒྱུའི་རྟགས་མཚན་མ་ཡོད་རེད་ལ། མི་མང་པོས་ངོས་ལ་རེ་བ་དང་གུས་བརྩི་ཞུ་གི་ཡོད་པ་དེ་རང་ངོས་ནས་ཀྱང་མ་མཐར་ལོ་110་ཙམ་སྡོད་རྒྱུའི་ཆོད་སེམས་བརྟན་པོ་ཡོད་ཅེས་བཀའ་གནང་བ་སོགས་སྐུའི་འཁྲུངས་སྐར་ལ་ཕྱི་ནང་དཔོན་རིགས་ཚོས་ལྷག་བསམ་རྣམ་དག་གི་འཚམས་འདྲི་ཞུས་གནང་བར་ཐུགས་རྗེ་ཆེ་ཞེས་བཀའ་སྩལ་གནང་འདུག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་86་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་དགའ་སྟོན་ལ་རྒྱལ་སྤྱིའི་དབུ་ཁྲིད་ཐོག་མཐའ་བར་གསུམ་ནས་འཚམས་འདྲི་ཞུས་ཡོད་ཅིང་། ད་བར་གནས་ཚུལ་ཤེས་རྟོགས་བྱུང་བའི་ནང་རྒྱལ་ཁབ་ཀྱི་དབུ་ཁྲིད་ལ་མཚོན་ན་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་དང་ཐེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་མཆོག་དང་། རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ཌོག་ཊར་ཧར་ཤ་ཝར་དན་དང་ཐེ་ཝན་གྱི་ཕྱི་སྲིད་ལས་ཁུངས། ཡང་བློན་ཆེན་རིམ་པའི་ཁྲོད་ནས་རྒྱ་གར་དབུས་གཞུང་གི་འགྲིམ་འགྲུལ་བློན་ཆེན་ནི་ཏིན་ག་ག་རི། ས་ཁང་དང་གྲོང་སྡེ་བློན་ཆེན་ཧར་དིབ་སིང་པུ་རི། ནུས་ཤུགས་བློན་ཆེན་དྷར་མེན་དྲ་པྲ་དཱན། དབུས་མངའ་སྡེ་གཞུང་གི་དངུལ་རྩིས་དང་དཔལ་འབྱོར་བློན་ཆེན་ཨ་ནུ་རག་ཐ་ཀུར། ན་གཞོན་དང་གྲངས་ཉུང་མི་རིགས་ལས་དོན་གྱི་བློན་ཆེན་ཀི་རན་རི་ཇི་ཇུ་བཅས་དང་། ཡང་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཁོངས་ནས་ལྡི་ལི་སྤྱི་ཁྱབ་བློན་ཆེན་ཨར་ཝིན་ཁེ་ཇི་རི་ཝལ། ཨ་རུ་ན་ཅལ་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ། ཧི་མ་ཅལ་སྤྱི་ཁྱབ་བློན་ཆེན་ཇའི་རམ་ཐ་ཀུར། འབྲས་ལྗོངས་སྤྱི་ཁྱབ་བློན་ཆེན་པྲེམ་སིང་ཏ་མང་། གོ་བ་སྤྱི་ཁྱབ་བློན་ཆེན་ཌོག་ཊར་པྲ་མོད་ས་ཝན། མེ་གྷ་ལ་ཡ་སྤྱི་ཁྱབ་བློན་ཆེན་ཁོན་རཌ་སང་མ། མ་དྷྱ་པྲ་དེཤ་སྤྱི་ཁྱབ་བློན་ཆེན་ཤིབ་སིང་ཅོ་ཧན། པན་ཇབ་སྤྱི་ཁྱབ་བློན་ཆེན་ཁེབ་ཊན་ཨ་མར་རིན་དར་སིང་བཅས་དང་། དེ་བཞིན་མངའ་སྡེའི་བློན་ཆེན་གྲས་ནས་མེ་གྷ་ལ་ཡའི་མངའ་སྡེའི་ཁོར་ཡུག་དང་དྲིལ་བསྒྲགས། ནུས་ཤུགས་དང་དཔྱ་ཁྲལ་བློན་ཆེན་ཇེམ་སང་མ་དང་། ཨ་སམ་མངའ་སྡེའི་རིག་གཞུང་དང་ཁོར་ཡུག་བློན་ཆེན་བི་མལ་བོ་ར་བཅས་ཀྱིས་འཚམས་འདྲི་ཞུས་ཡོད་པ་རེད་ལ། ལྷག་པར་དུ་ཨ་རིར་མཚོན་ན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་དང་། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་བལ་ཡུལ་ནང་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་པ་རན་ཌི་བེ་རི་མཆོག་དང་། རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་ལས་ཁུངས་ཀྱི་ཕྱི་འབྲེལ་སྐུ་ཚབ་ཨ་ཏུལ་ཀི་ཤབ་བཅས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྐུའི་འཁྲུངས་སྐར་གྱི་འཚམས་འདྲི་ཕུལ་ཡོད་པ་རེད། དེ་ཡང་ནོར་ཝེ་རྒྱལ་ས་ཨོ་སི་ལོ་རྟེན་གཞི་བྱས་པའི་ནོར་ཝེ་ཞི་བདེའི་ལྟེ་གནས་ཁང་གིས་ཀྱང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཡི་འཁྲུངས་སྐར་གྱི་དགའ་སྟོན་ལ་འཚམས་འདྲི་ཞུས་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་ཞུས་པ་དེ་རྒྱ་ནག་ལ་དགོས་མེད་ཀྱི་རྣམ་འགྱུར་བསྟན་པ་ཞིག་རེད་ཅེས་རྒྱ་ནག་གཞུང་གི་གོ་ལའི་དུས་བབ་ཀྱི་སྤྱི་ཁྱབ་རྩོམ་སྒྲིག་པ་ཧུའུ་ཞི་ཅིན་ཟེར་བའི་རྩོམ་སྒྲིག་པས་གཏམ་ཞིག་སྤེལ་བའི་ནང་བཀོད་པ་དང་། རྒྱ་གར་དང་ཨ་མི་རི་ཀའི་ངོས་ནས་རྒྱ་ནག་དང་མཉམ་དུ་འབྲེལ་ལམ་དེ་དངངས་འཚབ་ཀྱི་གནས་སྟངས་ཤིག་གི་འོག་ལ་ཡོད་པའི་ཐོག་ད་དུང་རྒྱ་ནག་ལ་རྣམ་འགྱུར་བསྟན་དགོས་དོན་ག་རེ་ཡོད་རེད་ཅེས་འགྲེལ་བརྗོད་བྱས་པ་དང་། འདི་ཡིས་རྒྱ་ནག་ཐོག་ཤུགས་རྐྱེན་གང་ཡང་ཐེབས་བཅུག་གི་མ་རེད་ཅེས་གསུངས་ཡོད་པ་རེད། སྤྱིར་བཏང་རྒྱ་གར་གྱི་མཐོ་གྲས་དཔོན་རིགས་ཚོས་རྒྱུན་ལྡན་ནས་ཡོངས་གྲགས་ཐོག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་སྤྱི་ཚོགས་ལ་འབྲེལ་བ་བཞག་ཕྱོགས་དང་། རྣམ་འགྱུར་སྟོན་ཕྱོགས་ལ་གཟབ་ནན་བྱས་ཏེ་རྒྱ་ནག་གཞུང་ལ་ཁོང་ཁྲོ་སློང་མི་དགོས་པར་རྩོད་འདོན་གནང་གི་ཡོད་ཀྱང་། ཉེ་བའི་ཆར་རྒྱ་གར་དང་རྒྱ་ནག་དབར་གྱི་འབྲེལ་ལམ་ཡག་པོ་མེད་པའི་གནས་སྟངས་འོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དང་སྟབས་བསྟུན་ནས། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་ཡོངས་གྲགས་འཚམས་འདྲི་ཞུས་གནང་བ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་བརྒྱུད་ལམ་ཁག་ཏུ་གསུངས་པར་གཞིགས་ན། རྒྱ་གར་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུ་སྲིད་པ་ཡིན་པ་གསུངས་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་ཇོ་ཧར་ལཱལ་ནེ་རུ་གཙུག་ལག་སློབ་གཉེར་ཁང་གི་སློབ་ཆེན་གྱི་རྒྱ་ནག་ཞིབ་འཇུག་ཆེད་ལས་སྡེ་ཚན་གྱི་དགེ་རྒན་ཆེན་མོ་ཤྲི་རི་ཀཱནྟ་ཀོན་ཌ་པ་ལི་ལགས་ཀྱིས་གསུངས་ན། སྔ་ལོ་རྒྱ་གར་དང་རྒྱ་ནག་གི་དམག་མིའི་དབར་ས་མཚམས་སུ་གདོང་ཐུག་བྱུང་ནས་འབྲེལ་ལམ་སྡུག་ཏུ་སོང་བའི་རྗེས། རྒྱ་གར་གཞུང་གི་ངོས་ནས་རྒྱ་ནག་ལ་ཆབ་སྲིད་ཀྱི་བརྡ་ལན་ཞིག་སྤྲོད་པ་མཚོན་པ་དང། གཟའ་འཁོར་སྔོན་མ་རྒྱ་ནག་གཞུང་གིས་དམར་ཤོག་ཚོགས་པ་བཙུགས་ནས་ལོ་100་འཁོར་བའི་དུས་དྲན་གྱི་རྟེན་འབྲེལ་མཛད་སྒོ་ཞིག་གཞི་རྒྱ་ཆེན་པོའི་ཐོག་ནས་སྤེལ་ཡོད་པ་ཡིན་ཡང་། རྒྱ་གར་གཞུང་གིས་སྐབས་དེར་རྒྱ་ནག་གཞུང་ལ་རྟེན་འབྲེལ་གྱི་འཚམས་འདྲི་བྱས་མེད་པའི་ཁར། དེ་ལས་ལྡོག་སྟེ། སྲིད་བློན་མོ་དི་མཆོག་གིས་ཕྱི་ཟླ་7་པའི་ཚེས་4་ཨ་རིའི་རང་བཙན་དུས་ཆེན་ཉིན་ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་ལ་ འཚམས་འདྲི་གནང་ཡོད་པ། ཆབ་སྲིད་ཀྱི་བརྡ་ལན་སྤྲོད་ཕྱོགས་རྣམས་དབྱེ་ཞིབ་ཀྱི་ཐོག་ནས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། བོད་མི་དང་བོད་དོན་ལ་རྒྱབ་སྐྱོར་གནང་མཁན་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་མོས་ཤུགས་ཆེན་པོ་ཞུ་མཁན་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་ཝིར་བྷ་དྲ་སིང་མཆོག་སྙིང་རྩ་འགག་ནས་ཧི་མ་ཅལ་གྲོང་ཁྱེར་ཤིམ་ལ་རུ་ཕྱི་ཟླ་7་པའི་ཚེས་8་ཉིན་དགུང་གྲངས་87་གྱི་ཐོག་ལ་དགོངས་པ་རྫོགས་པར་བརྟེན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བློན་ཆེན་ཁོང་གི་སྐུ་ཟླ་པྲ་ཏི་པ་སིང་མཆོག་གི་མཚན་ཐོག་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་བའི་ནང་། སྐུ་ཞབས་ཝིར་བྷ་དྲ་སིང་ནི་གཞན་གྱི་ཆེད་དུ་ཞབས་འདེགས་ཞུ་མཁན་གྱི་དབུ་ཁྲིད་ཅིག་ཡིན་པ་དང་། ཁོང་གི་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་ཡོད་པ་གསུངས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐུ་ཞབས་ཝིར་བྷ་དྲ་སིང་ལགས་ནི་གཞན་གྱི་ཆེད་དུ་ཞབས་འདེགས་ཞུ་མཁན་ཞིག་ཡིན་ལ། ཁོང་གིས་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་ཡོད་ཅིང་། ཁོང་གིས་འབངས་མི་སེར་ཚོའི་དཀའ་སྡུག་རྣམས་མཁྱེན་པའི་སྒོ་ནས་བྱམས་སྐྱོང་གནང་མཁན་ཞིག་ཡིན་པས་ངོས་ནས་ཡི་རངས་ཞུ་གི་ཡོད། འདས་པའི་ལོ་མང་རིང་འུ་གཉིས་ངོ་ཤེས་པའི་རིང་ཁོང་གིས་ངོས་ལ་བཅངས་པའི་གྲོགས་པོའི་མཛའ་བརྩེ་དེ་བཀའ་དྲིན་ཆེན་པོ་ཡིན་ཞེས་གསུངས་འདུག་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་དེའི་ནང་ལོ་རྒྱུས་ཐོག་ནས་བུ་ཤར་རྒྱལ་རྒྱུད་དང་ནུབ་ཕྱོགས་སུ་འཁེལ་བའི་ཁྱིམ་མཚེས་བོད་གཉིས་དབར་འབྲེལ་བ་ཧ་ཅང་གི་ཟབ་པོ་ཡོད་ཅེས་དང་། འདི་གའི་ཧི་མ་ཅལ་མངའ་སྡེའི་ནང་སྤྱི་ཁྱབ་བློན་ཆེན་དུས་ཡུན་རིང་ཤོས་གནང་མྱོང་མཁན་དམ་པ་ཁོང་ནི་ནམ་ཡང་བརྗེད་ཐབས་མེད་ཅེས་ཐུགས་སྨོན་དང་བཅས་གསུངས་འདུག་སྐུ་ཞབས་ཝིར་བྷ་དྲ་སིང་ལགས་དང་རྒྱལ་བ་རིན་པོ་ཆེ་གཉིས་ཐུགས་འདྲིས་ནན་པོ་ཡོད་པའི་སྐོར། རྒྱལ་བ་རིན་པོ་ཆེ་དགུང་ལོ་80་ཕེབས་དུས་ཙ་ནས་ཁོ་རང་དེ་ཡང་མཛད་སྒོ་དམིགས་བསལ་བཅར་ཡོད་རེད། ད་ག་ནང་བཞིན་ཨ་ནི་ཁོ་རང་ལ་ཧི་མ་ཅལ་མངའ་སྡེ་གཞུང་དང་མི་མང་གིས་ཨ་ནི་ཆེ་བསྟོད་ཀྱི་ཆེད་དུ་ཨ་ནི་གློག་བརྙན་ཅིག་གཟིགས་པ་དེ་དེ་ཡང་རྒྱལ་བ་རིན་པོ་ཆེ་གིས་ད་ག་རེ་ཟེར་རེད་མ་དེ་གནང་རེད། ག་ཚོད་དབུ་འབྱེད་གནང་དེ་ག་འདྲ་འབྲེལ་བ་ཟབ་པོ་ཡོད་པ་འདུག་འདུག་ཟེར་རེད། ཡང་ཉིན་འདིར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དམ་པ་ཁོང་དང་ཁོང་གི་ནང་མི་ཡོངས་ལ་ཐུགས་གསོ་ཡི་གསུང་འཕྲིན་གནང་བའི་ནང་སྐུ་ཞབས་ཝིར་བྷ་དྲ་སིང་མཆོག་འདས་གྲོངས་སུ་ཕྱིན་པར་ངོས་ཀྱིས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དམ་པ་ཁོང་དང་ཁོང་གི་ནང་མི་ལྷན་རྒྱས་དེ་བཞིན་ཧི་མ་ཅལ་མི་མང་ཚོར་མྱ་ངན་གུས་འདུད་ཞུ་རྒྱུ་དང་། འདས་པའི་ལོ་ངོ་བཅུ་ཕྲག་འགའ་ཡི་ནང་༸གོང་ས་མཆོག་དང་བོད་མི་ཚོའི་ཆེད་དུ་དམ་པ་ཁོང་གི་བློས་གཏོང་དང་རྒྱབ་སྐྱོར་བཅས་ནི་ང་ཚོས་ནམ་ཡང་བརྗེད་ཐབས་མེད་ཅེས་གསུངས་འདུག་ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་སྐུ་ཞབས་ཝིར་བྷ་དྲ་སིང་མཆོག་ནི་དམིགས་བསལ་གྱིས་བོད་པ་དང་འབྲེལ་བ་གཏིང་ཟབ་ཡོད་པའི་རྒྱ་གར་གྱི་གནད་ཡོད་མི་སྣ་ཞིག་ཡིན་པས། ཁོང་འདས་གྲོངས་སུ་ཕྱིན་པར་ཧ་ཅང་གི་བློ་ཕམ་སྐྱེ་དགོས་པ་ཞིག་རེད་ཅེས་འགྲེལ་བརྗོད་གནང་སོང་། བོད་པའི་སྒང་ལ་གལ་སྲིད་ཅིག་ལྟ་བས་ན་ད་ད་ལྟ་མི་རབས་རྒན་པ་ཞིག་ནང་ལ་དམིགས་བསལ་གྱི་ཧི་མ་ཅལ་མངའ་སྡེའི་ནང་ལོགས་ཆེ་མཐོང་ཡོད་པའི་གི་ཨ་ནི་འགོ་ཁྲིད་ཅིག་འདས་གྲོངས་སུ་གྱུར་དུས་ཙམ་པ་ལ་ཨ་ནི་བློ་འཚབ་བྱེད་དགོས་པའི་གི་གནས་སྟངས་ཅིག་ཆགས་ཡོད་རེད་ཞེས་ཞུ་ཡ་ཡིན། ཡང་དེ་དང་ཕྱོགས་མཚུངས་ཉིན་འདིར་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དམ་པ་ཁོང་ལ་མྱ་ངན་རྗེས་དྲན་སླད་ལས་ཁུངས་སོ་སོའི་ནང་སྨོན་ལམ་གསོག་སྒྲུབ་གནང་བའི་རྗེས་ཉིན་རྒྱབ་ནས་ལས་ཁུངས་ཆ་ཚང་སྒོ་བརྒྱབ་ཡོད་པ་རེད། གཞི་རྩའི་སྐུ་ཞབས་ཝིར་བྷ་དྲ་སིང་ལགས་ནི་རྒྱ་གར་ཀོང་གྷི་རེས་ཆབ་སྲིད་ཚོགས་པའི་ཚོགས་མི་ཡིན་པ་དང་། ཁོང་ཧི་མ་ཅལ་མངའ་སྡེ་གཞུང་གི་གྲོས་ཚོགས་འཐུས་མི་ཐེངས་དགུ་གནང་མྱོང་འདུག་པ་མ་ཟད། རྒྱ་གར་དབུས་གཞུང་གི་གྲོས་ཚོགས་འཐུས་མི་ཐེངས་ལྔ་དང་ཧི་མ་ཅལ་མངའ་སྡེ་གཞུང་གི་སྤྱི་ཁྱབ་བློན་ཆེན་ཐེངས་དྲུག་གནང་མྱོང་འདུག་པ་དང་། དེ་བཞིན་རྒྱ་གར་དབུས་བཟོ་ལས་བློན་ཆེན་ཡང་གནང་མྱོང་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ཡིན། ལ་དྭགས་ཟངས་དཀར་ཁུལ་གྱི་བོད་པའི་སློབ་གྲྭ་ཁག་ཏུ་བསྐྱོད་མྱོང་བའི་སློབ་ཟུར་ཚོགས་པའི་གོ་སྒྲིག་འོག་འདས་པའི་ལོ་20འི་རིང་ས་གནས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་ཕྱིར། སྐུ་ཡི་འཁྲུངས་སྐར་ནམ་ཡིན་ལ་སྲུང་བརྩི་འདྲ་མིན་གྱི་ཐོག་ནས་ཞུ་བཞིན་ཡོད་ཅིང་། དེ་ཉིན་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལས། ཆོས་ལུགས་མཐུན་སྒྲིལ་དང་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་སོགས་རྣམ་གྲངས་འདྲ་མིན་སྤེལ་བཞིན་ཡོད་པ་རེད། གཤམ་ལ་འདིའི་སྐོར་གཟིགས་རོགས་གནང་། བོད་སེར་སྐྱ་མི་མང་ཚོ་དངོས་གནས་ཅིག་ད་དད་པ་དང་དམ་ཚིག་གཡོ་བ་མེད་པ་ཞིག་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ང་ཡི་དེ་ཅིག་སླེབས་བྱས་ཨེ་ནི་དད་པ་དང་དམ་ཚིག་གཡོ་བ་མེད་པའི་མི་མང་ཚོ་ཅིག་ཐུག་ཨེ་ནི་གཙོ་ཆེ་ཤོས་སངས་རྒྱས་པའི་ཆོས་ངོ་སྤྲོད་བྱེད་ཡ་དང་དེ་དང་འབྲེལ་ནས་ཨེ་ནི་ད་ཅིག་བསླབ་བྱ་ཚིག་གསུམ་བཟོ་འདྲ་ཅིག་རེད། ད་ག་ད་མི་ལ་ཕན་ཡག་ཅིག་ཡོངས་གྲགས་སུ་ལ་དྭགས་ཟངས་དཀར་ཁུལ་དུ་ཡུལ་མི་18000་ནས་20000་ཙམ་ཡོད་པའི་ས་གནས་སུ་བོད་པའི་སློབ་གྲྭ་ཁག་ཏུ་འགྲིམས་མྱོང་བའི་སློབ་ཟུར་ཇེ་མང་དུ་འགྲོ་བཞིན་ཡོད་ཅིང་། 2001་ཡས་མས་ནས་ས་གནས་སུ་བོད་པའི་སློབ་གྲྭར་འགྲོ་མྱོང་མཁན་གྱི་སློབ་ཟུར་ཚོགས་པ་ཞིག་གསར་འཛུགས་བྱས་འདུག་ལ་དྭགས་ཁྱོན་ཡོངས་དང་ཟངས་དཀར་ས་གནས་མི་མང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེན་པོ་ཞུ་གི་ཡོད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་དང་བཀའ་དགོངས་སྒྲུབ་ཅིང་རྗེས་དྲན་སྲུང་བརྩི་ཞུ་སླད་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུ་རྒྱུའི་ལམ་ལུགས་ཤིག་ལོ་ངོ་20་ཙམ་ནས་གསར་གཏོད་ཞུས་ཡོད་པ་རེད། སློབ་ཟུར་ཚོགས་པ་དེ་ཡི་འགན་འཁུར་གྱིས་ཐོག་མར་ནང་པ་དང་ཁ་ཆེའི་མཁས་དབང་གདན་ཞུས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་དང་དགོངས་གཞི་ཁག་ངོ་སྤྲོད་དང་དེ་ཡི་ཐོག་བགྲོ་གླེང་སོགས་ཀྱི་ལས་འགུལ་སྤེལ་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྔ་རྗེས་ས་ཁུལ་དེར་ཐེངས་མང་ཆིབས་བསྒྱུར་བསྐྱངས་གནང་མཛད་པ་དང་། ས་གནས་ཀྱི་ཡུལ་མི་ཚོར་བོད་མིའི་སྒྲིག་འཛུགས་ཀྱི་སྨན་རྩིས་ཁང་དང་ལ་དྭགས་བོད་མིའི་གཞིས་ཆགས་ཀྱི་སྨན་ཁང་བཅས་ནས་སྨན་སྦྱིན་སོགས་ཀྱི་རོགས་རམ་གནང་མུས་ཡིན་འདུག་པ་མ་ཟད། གཙོ་ཆེའི་གདན་ས་སེ་འབྲས་དགའ་གསུམ་དང་བཀྲ་ཤིས་ལྷུན་པོ་སོགས་རྒྱ་གར་ནང་ཡོད་པའི་བོད་པའི་དགོན་སྡེ་ཁག་གི་ནང་སློབ་གཉེར་བྱེད་རྒྱུ་དང་། དེ་བཞིན་བོད་པའི་སློབ་གྲྭ་ཁག་ཏུ་ཟངས་དཀར་ཡུལ་མི་ཡི་ཕྲུ་གུ་སློབ་འཇུག་སོགས་ཤེས་ཡོན་སློབ་གསོའི་བགོ་སྐལ་མང་པོ་བསྐྲུན་ཡོད་པ་རེད། ད་ཆ་ཟངས་དཀར་ཁུལ་དུ་བོད་པའི་སློབ་གྲྭ་དང་དགོན་སྡེ་ཁག་ཏུ་སློབ་གཉེར་བྱེད་མྱོང་ཡོད་མཁན་གྱི་སློབ་ཟུར་ཡང་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། ཐུགས་རྗེ་དགེ་ལེགས་ལགས་ནི་ཟངས་དཀར་བོད་སློབ་སློབ་ཟུར་ཚོགས་པ་ཐོག་མར་འཛུགས་མཁན་གྲས་ཤིག་ཡིན་པ་རེད། ཡིད་བཞིན་ནོར་བུ་དང་ད་ཟངས་དཀར་མི་མང་གི་འབྲེལ་བ་ནི་ཁོ་ནང་ད་མ་དང་བུ་འདྲ་བོ་བྱེད་ཡོད་རེད། ག་ཅི་ལབ་ན་ད་ཡིད་བཞིན་ནོར་བུ་གི་བཀའ་དྲིན་དེ་ཟངས་དཀར་མི་མང་དེ་ཚོ་བརྗེད་ཐུབ་ཡ་ཡོད་མ་རེད། དེ་ང་དང་འདྲ་བ་དེ་ཕ་མ་མེད་མཁན་དང་མགོན་སྐྱབས་མེད་མཁན་གྱི་ད་ཕྲུ་གུ་མང་པོ་ཅིག་སློབ་སྦྱོང་ཞེ་པོ་གནང་བྱས་མདང་དེ་རིང་ད་དུས་ན་དཔེ་གཞན་པ་དང་མཉམ་དུ་དཔུང་པ་མཉམ་གཤིབ་མཉམ་པོ་འདུག་སེ་འགྲོ་གི་འགྲོ་བའི་ད་བཀའ་དྲིན་ཞེ་པོ་ཡོད་རེད། བཀའ་དྲིན་ཆེན་པོ། ཕྱི་ལོ་2020དང་21ལོའི་འཁྲུངས་སྐར་དུས་ཆེན་སྐབས་ཀོ་བིད་19ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་མི་འཛོམས་ཆེན་པོ་འདུ་ཚོགས་ཐུབ་མེད་ཀྱང་། འཐུས་མི་དང་སློབ་ཟུར་རྣམ་པ་འདུ་འཛོམས་ཀྱིས་སྐུ་ཚེའི་ཞབས་རིམ་དུ་སྒྲོལ་མ་དང་མ་ཎི་ཡིག་དྲུག་གསོག་སྒྲུབ་ཞུས་ཤིང་། སྲོག་བླུ་ཚེ་ཐར་དང་གསོལ་ཚོགས་རྒྱས་འབུལ་སོགས་གནང་ཡོད་པ་མ་ཟད། སློབ་ཟུར་ཚོས་༧གོང་ས་༧སྐྱབས་མགོན་ཆེན་པོའི་བཀའ་དགོངས་བཞིན་ས་གནས་འདིར་ལོ་མང་རིང་ཁོར་ཡུག་བདག་གཅེས་ཀྱི་ལས་རིམ་མང་པོ་སྤེལ་དང་སྤེལ་མུས་ཡིན་འདུག། ཡིད་བཞིན་ནོར་བུས་ང་ཚོ་བཀའ་ཕེབས་སོང་། དེ་ག་ན་འདི་གསུངས་སོང་། ངས་ཁྱེད་རང་ཚོ་ཟངས་དཀར་པ་རེད། ང་ནི་བོད་པ་རེད། ང་ཕར་ཚུར་དེ་འདུག་སེ་ཕེབས་ཀྱི་ཟངས་དཀར་ལ་ཞེ་དྲག་མང་པོ་ཕེབས་ཐུབ་ཀྱི་མ་རེད། དེ་ཁྱེད་རང་ཚོ་གི་མེད་ཁ་མེད་ཟངས་དཀར་ཆུ་གཙང་མ་རེད། རྩྭ་གཙང་མ་རེད། འདི་གཙང་མ་དེ་ལས་ཡ་ཆེད་དུ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ད་ང་ཚོ་ལག་བཙུགས་བཏང་ཡ་དང་ཨ་ནི་ཤིང་སྡོང་འདུག་སེ་བཏབ་ཡ་བྱེད་དགོས་རེད་ལབ་ནས་འདུག་སེ་བཀའ་ཕེབས་སོང་། འདི་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟངས་དཀར་དང་ལ་དྭགས་ཀྱི་ས་ཁུལ་ཁག་ཅིག་གི་ནང་དུ་ཆིབས་བསྒྱུར་སྐབས། ཁ་ཆེའི་ཡུལ་མི་ཚོས་ཀྱང་དགའ་གུས་དང་ཡིད་སྨོན་ཆེན་པོ་ཞུ་གི་ཡོད་པ་མ་ཟད། ཁ་ཆེའི་ཡུལ་མི་ཚོར་ཟུར་དུ་མཇལ་འཕྲད་དང་བླང་དོར་གྱི་བཀའ་སློབ་སྩོལ་གནང་མཛད་ཀྱི་ཡོད་པ་རེད། དེ་བཞིན་ཟངས་དཀར་ཁུལ་གྱི་ཁ་ཆེའི་ཡུལ་མི་ཚོས་ཀྱང་བོད་སློབ་སློབ་ཟུར་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར། ཤིང་སྣ་འདེབས་འཛུགས་ལ་སོགས་པ་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་ཁག་ལ་ཡང་རྒྱབ་སྐྱོར་དང་མཉམ་ལས་བྱེད་བཞིན་ཡོད་འདུག། ང་ཚོ་Go Green Initiative ནང་ལ་ཁོང་ཚོས་ཡང་རོགས་ཡག་པོ་ཡག་པོ་གནང་གི་ཡོད་རེད། ང་ཚོ་གི་ག་རེ་ལས་འགུལ་ག་ཚོད་བརྩམས་པ་ཡིན་ན་ཁོང་ཚོ་གི་ཡང་ཕར། འདས་པའི་ལོ་20འི་རིང་ལ་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩིའི་མཛད་སྒོའི་ཐོག་བོད་པའི་བླ་ཆེན་དང་ས་གནས་ཀྱི་ཆོས་ལུགས་འདྲ་མིན་གྱི་སྐུ་ཚབ་འཐུས་མི་གདན་ཞུས་ཀྱིས་བསང་གསོལ་སོགས་ཀྱི་བྱེད་སྒོ་སྤེལ་བཞིན་ཡོད་ལ། ལྷག་པར་ས་གནས་ཀྱི་སློབ་ཕྲུག་གཟེངས་ཐོན་དང་དེ་བཞིན་མང་ཚོགས་ཁྲོད་སྤྱི་ཚོགས་ལ་ཞབས་འདེགས་གཟེངས་ཐོན་གནང་མཁན་རྣམས་ལ་ངོས་འཛིན་ཕྱག་རྟགས་སྤྲོད་སྲོལ་གྱི་ལས་འགུལ་ཞིག་ཀྱང་འགོ་འཛུགས་བྱས་འདུག། དམིགས་བསལ་སྐུ་ཡི་འཁྲུངས་སྐར་གྱི་ཉིན་མོ་དེ་བཞིན་བྱམས་བརྩེའི་ཉིན་མོ་ཞེས་པའི་ངོ་བོའི་ཐོག་ནས་ཀྱང་སྲུང་བརྩི་ཞུ་བཞིན་འདུག། ང་འཁྲུངས་སྐར་ཉིན་མོ་དེ་ལ་ང་ཚོས་དམིགས་བསལ་ཡང་མིང་ཅིག་བཏགས་བཞག་རེད། ཨ་ནི་དེ་མིང་དེ་ལ་ག་རེ་རེད། བྱམས་བརྩེའི་ཉིན་མོ་ལ་བརྩི་གི་ཡོད་རེད། ཨ་ནི་བྱམས་བརྩེའི་ཉིན་མོ་ལ་དེ་དུས་ཀར་ང་ཚོ་ག་ཚོད་འཁྲུངས་སྐར་མཉམ་པོ་མཉམ་པོ་ག་རེ་བྱེད་དགོས་རེད། སེམས་ཅན་མང་པོ་ཅིག་ང་ཚོ་ཚེ་ཐར་དང་། ལ་དྭགས་དང་ཟངས་དཀར་གྱི་ས་ཁུལ་ནང་ནང་པའི་ཆོས་འབྱུང་ལོ་རྒྱུས་ནང་གྲགས་ཆེ་བའི་དགོན་པ་དང་ལྷ་ཁང་སོགས་ད་དུང་ཡང་མང་པོ་མཇལ་རྒྱུ་ཡོད་པ་མ་ཟད། ནང་པའི་ཡུལ་མི་ཚོ་ནི་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་དང་བཅས་པ་ཉམས་སུ་བླངས་མཁན་ཤ་སྟག་ཡིན་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། སྤྱི་ཟླ་བདུན་པ་འདི་བཞིན་ཁེ་ན་ཌའི་ཨོན་ཊེ་རི་ཡོ་མངའ་སྡེའི་ནང་བོད་ཀྱི་རིག་གཞུང་ཟླ་བར་ཁྲིམས་སུ་གཏན་འབེབས་གནང་ནས་ཐེངས་དང་པོར་སྲུང་བརྩི་གནང་བཞིན་ཡོད་པ་དང་། ལས་རིམ་ཕལ་ཆེ་བ་དྲ་རྒྱ་བརྒྱུད་ནས་གནང་དགོས་འཁེལ་ཡོད་པ་མངའ་སྡེའི་གྲོས་ཚོགས་འཐུས་མི་དཀར་པོ་ཆེ་བུ་ཁྲིད་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་རེད། འདི་ནི་ཁེ་ན་ཌའི་ཨོན་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་དཀར་པོ་ཆེ་བུ་ཁྲིད་ལགས་ཀྱིས་བཏོན་པའི་ཁྲིམས་འཆར་དེ་བཞིན་སྔ་ལོ་གཏན་འབེབས་བྱུང་ནས་འདི་ལོ་བོད་ཀྱི་རིག་གཞུང་ཟླ་བ་སྲུང་བརྩི་གནང་བ་ཐེངས་དང་པོ་དེ་ཆགས་ཡོད་ཅིང་། བུ་ཁྲིད་ལགས་ཀྱིས་གསུངས་ན། བོད་ཀྱི་རིག་གཞུང་སྲུང་བརྩི་ཞུ་བའི་བརྒྱུད་ས་གནས་བོད་པ་དང་ཁེ་ན་ཌའི་མི་མང་རྣམས་ལ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་སོགས་གཅེས་འཛིན་གནང་རྒྱུར་གོ་སྐབས་ཤིག་བསྐྲུན་པ་དང་། བོད་པའི་མི་རབས་གསར་པ་རྣམས་ལ་སྡིངས་ཆ་གསར་པ་ཞིག་གི་ཐོག་སོ་སོའི་མི་རིགས་དང་རིག་གཞུང་གི་བག་ཆགས་བསྐྲུན་ཐུབ་རྒྱུར་ཕན་ཐོགས་ཡོང་ངེས་ཡིན་པ་གསུངས་ཡོད་པ་རེད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། དེ་རིང་རེས་གཟའ་སྤེན་པའི་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་ཀྱི་ལས་རིམ་འདིའི་མཐའ་མཇུག་ཏུ། འབྲུག་ཡུལ་ནང་གི་གླུ་དབྱངས་ཀྱི་སྒྱུ་རྩལ་བ་འགའ་ཤས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཆེད་དུ་དམིགས་ནས་བརྩམས་པའི་གླུ་གཞས། ༸གོང་ས་མཆོག་དགུང་གྲངས་86ལ་ཕེབས་པའི་བསྟོད་པའི་གླུ་དབྱངས་བཅས་པར་མཉམ་དུ་རོལ་ནས་ལས་རིམ་འདི་མཇུག་སྡོམ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། སྲིད་མཆོག་ལ་ཕྱག་འགན་བཞེས་པ། ལྕང་མར་འཆི་བའི་གདུལ་བྱ་མདུན་དུ་བརྫངས་སོང་། སྐྱབས་མགོན་ཡིད་བཞིན་ནོར་བུ་གཏན་དུ་བཞུགས་ཤོག་སྐྱབས་མགོན་ཡིད་བཞིན་ནོར་བུ་གཏན་དུ་བཞུགས་ཤོག། ཞི་བ་བདེ་བའི་བགྲོད་པའི་ཁུག་འདི་ནི། རྒྱ་ནག་གཙོ་འཛིན་རྗེ་མི་ནང་ན་ཡང་། ཟླ་བ་གཟའ་ཡིས་ཟིན་པའི་དཔེ་འདྲ་བ། སྐྱབས་མགོན་བོད་ཡུལ་དངོས་པོར་ཐོབ་ད་འདྲེ། གོང་ས་ཏཱ་ལའི་བླ་མ་སྐུ་ཚེ་རིང་ཤོག་གོང་ས་ཏཱ་ལའི་བླ་མ་མཛད་འཕྲིན་རྒྱས་ཤོག་རྒྱལ་བ་བཞུགས་སྒར་རྡ་རམ་ས་ལ་བཞུགས་ཀྱང་། འཇམ་པའི་ལྕགས་ཀྱི་བོད་དང་བོད་མིར་བཏང་ནས། བོད་མི་གཞིས་སྡོད་བྱུང་བའི་ལམ་གསར་གཏོད་དེ། ལྷག་པར་འགྲོ་བ་ཡོངས་ཀྱི་ཞི་བདེ་དགོངས་པ། སྐྱབས་མགོན་ཡིད་བཞིན་ནོར་བུ་གཏན་དུ་བཞུགས་ཤོག་སྐྱབས་མགོན་ཡིད་བཞིན་ནོར་བུ་གཏན་དུ་བཞུགས་ཤོག། བོད་མི་མི་ཚེ་ཟླ་བ་རྒྱས་བཞིན་བརྩི། འཛམ་གླིང་ཕྱོགས་དང་ཕྱོགས་སུ་ཞབས་ཕྱི་མཛད། ཆོས་ལུགས་གཅིག་མཐུན་འབྱུང་བའི་ལམ་གསར་གཏོད། ཞི་བདེ་ཀུན་ལུགས་འབྱུང་བའི་བཀའ་སློབ་དང་། གོང་ས་ཏཱ་ལའི་བླ་མ་སྐུ་ཚེ་རིང་ཤོག་གོང་ས་ཏཱ་ལའི་བླ་མ་མཛད་འཕྲིན་རྒྱས་ཤོག། སྐྱབས་མགོན་ཡིད་བཞིན་ནོར་བུ་གཏན་དུ་བཞུགས་ཤོག་སྐྱབས་མགོན་ཡིད་བཞིན་ནོར་བུ་གཏན་དུ་བཞུགས་ཤོག་སྐྱབས་མགོན་ཡིད་བཞིན་ནོར་བུ་གཏན་དུ་བཞུགས།